ཨོ་ཡ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་རང་ངས་སྐད་ཆ་ཚིག་ཁ་ཁ་ཤས་ཅིག་བཤད་ཡ་ཡིན། ང་ཚོ་ཤ་རུས་གཅིག་པའི་སྤུན་ཟླ་ལི་ཐང་ནས་ཡིན་པ་ཚུལ་ཁྲིམས་ཟེར་གོ་ཡོད་པ་དེ་དགུང་ལོ་30ཐམ་པ་ར་རྒྱ་ཟ་ཁང་ནང་ནས་བསད་ནས་རུ་དེ་གད་སྙིགས་ས་དེ་གཡུགས་བཞག་ནོ། དེ་ནས་ང་ཚོ་ཤ་རུས་གཅིག་པའི་སྤུན་ཟླ་ཁ་ཤས་ཅིག་སོང་ཡིན། ཁོ་བསད་ཚར་རྒྱུ་གི་ཤུལ་དེ་ལ་ཨ་ནི་མི་སྟོང་ཕྲག་ཕུལ་ནས་མཆོད་མེ་ཕུལ་ནས། གསོལ་བ་སྨོན་ལམ་བཏབ་ནས་དེ་ནས་ཡོང་བཞག་རེད། དེའི་རྗེས་ལ་ང་ཚོའི་བོད་པ་མང་པོ་སོང་རྒྱ་ཟ་ཁང་གཏོར་བཞག་རེད། ད་ཁ་ཤས་ཀྱིས་ག་རེ་བྱེད་དགོས་ཡོད་རེད་ཟེར་ན། རྒྱ་ཟ་ཁང་དེ་གཏོར་བཞག་དེ་འགྲིག་གི་ཡོད་མ་རེད། དེ་ག་རེ་བྱས་ནས་མ་འགྲིག་གི་རེད་ཟེར་ན། ཡ་རབས་བཟང་སྤྱོད་ཀྱི་ལས་ཀ་བྱས་ན་ཡག་པོ་ཡོད་རེད། དེ་བཤད་ཉན་ཡོད་ས་རེད། ཡིན་ན་ངས་ཨ་མཆོག་གོ་གོ་མ་མྱོང་། དེ་འདྲ་བཤད་དགོས་ཡོད་པ་གོ་མ་མྱོང་། ད་ང་རང་དེ་ཅིག་བཤད་དགོས་ཡོད་པ། མི་ཚོ་དེ་འདྲ་ཅིག་བཤད་དགོས་ཡོད་པ་ཨ་མཆོག་གོ་གོ་བ་རེད་མ་གཏོགས་ཅིག་ང་རང་དངོས་སུ་གོ་མ་མྱོང་། རྒྱ་ཟ་ཁང་། རྒྱ་ཟ་ཁང་གཏོར་བ་ཡིན་ན། སྡུག་ཅག་ཞེ་པོ་ཅིག་མཐོང་གི་ཡོད་པ་ཡིན་ན། དེ་ན་རྒྱ་མི་གིས་ང་ཚོ་བོད་པ་བསད་བཞག་ར། དེ་འགྲེལ་བཤད་ག་འདྲ་སེ་རྒྱག་གི་ཡིན་པ། དེ་ཡ་རབས་བཟང་སྤྱོད་ཀྱི་སྒོ་ནས་བསད་ཡ་རེད་ལབ་གི་ཡིན་པ། མི་རེད་བྱས་ནས་བསད་བཞག་རེད་ལབ་གི་ཡིན་པ། རྒྱ་གིས་སོ་སོའི་མི་རིགས་མི་བསད་ཡིན་ན། ཡ་རབས་ཡིན་ན། དེ་ནི་ང་ཚོ་ངོ་རྒོལ་བྱེད་དགོས་ཡ་མི་འདུག་ག་ག་རེ་བྱས་ནས་ངོ་རྒོལ་བྱེད་ཡ་ཡིན་ན། ངས་བསམ་བློ་བཏང་ན། རྒྱ་མི་གུང་ཁྲན་ཏང་གིས་ང་ཚོ་བོད་པ་བསད་བསད་ནས་གི་ད། མི་སུ་དང་སུ་ན་སྙིང་ལ་ན་ཚ་ཟུག་གི་བསྡད་ཡོད་རེད། རྒྱ་མི་གིས་ང་ཚོ་བོད་པ་བསད་བཞག་དེ་ལ་སྐད་ཆ་བཤད་དགོས་ཡོད་མ་རེད། སོ་སོའི་མི་གིས་ལས་ཀ་ཅིག་བྱས། སོ་སོའི་མི་གིས་ལས་འགུལ་ཅིག་སྤེལ་དགོས་ཡོད་དེ་ལ་སྐྱོན་བརྗོད་ནས། ད་དེ་རྐང་པ་གི་མར་འཐེན་ནས་འདི་འདྲས་བྱས་པ་དེ་ཡག་པོ་མ་རེད། ང་འདྲ་བོ་ན་ཡག་པོ་མ་རེད་བསམ་སོང་། ང་འདྲ་བོ་ཞིག་ཆ་བཞག་ཡོད་ན། རྒྱ་མི་གི་ཟ་ཁང་དེ་ལ་རྡོ་གཅིག་གཅིག་མ་ཐག་སེམས་ཀྱི་ནང་ནས་ན་ཚ་ཅིག་ཆགས་བསྡད་འདུག་ད། དངོས་གནས་ཡིན་ད། རྒྱ་ཟ་ཁང་དེ་གཏོར་རྒྱུ་ཡིན་པ་ངས་ཧ་གོ་མ་སོང་། ཧ་གོ་བ་ཡིན་ན་ང་གཏོར་ག་འགྲོ་གི་ཡིན། ག་རེ་བྱས་ནས་གཏོར་མ་ཆོག་རེད། ཧྥ་རན་སི་ཁྲིམས་ཀྱི་ལུང་པ་ནང་ནས་བསྡད་ཡོད་པ་དངོས་གནས་རེད། ཁོ་ཚོ་ང་ཚོ་མི་བསད་ཆོག་པ་ཡིན་ན་ཁོ་ཟ་ཁང་ག་རེ་བྱས་ནས་གཏོར་མ་ཆོག་རེད། ག་རེ་བྱས་ནས་གཏོར་མ་དགོས་རེད། ང་ཚོ་མི་འབོར་ཞིག་རེད། ཁོ་ཚོ་མི་གཅིག་རེད། ཟ་ཁང་སྦྱིན་བདག་ཟེར་ན་སྦྱིན་བདག་གཅིག་མ་གཏོགས་སྦྱིན་བདག་གཉིས་ཡོད་མ་རེད། ཁོ་མི་བསད་ཆོག་ན་ང་ཚོ་ཁོའི་ཟ་ཁང་ག་རེ་བྱས་གཏོར་མ་ཆོག་རེད། ང་ཚོ་མི་འབོར་ཞིག་རེད་ད། མི་གཅིག་མ་རེད་ད། རྒྱ་མི་ལ་རང་ད་ཨ་ཙི་ཅིག་མཐོང་ཆུང་བྱེད་ཡ་མ་རེད། ཁོ་ཚོ་ང་ཚོ་མི་བསད་ཆོག་པ་ན་ཁོའི་ཟ་ཁང་ག་རེ་བྱས་ནས་གཏོར་མ་ཐུབ་ག་རེད། ག་རེ་བྱས་ནས་གཏོར་མ་ཆོག་རེད། ཡིན་ན་ཤིའུ་ཀོང་ཀྲོའུ་གི་ཉི་མ་དེ་ང་འགྲོ་བ་ཡིན། འགྲོ་བ་ཡིན། པུ་ལི་སི་གི་ཀྲོང་ཡིན་དེ་འདུག་བ་ཡང་ཡག་པོ་ཡོད་ཀྱི་མ་རེད་བསམ་སོང་། དེ་མི་ཤེས་སྡུག་ཞིག་གུ་བསམ་སོང་ངས། ཨོ་ཡ། ཟ་ཁང་ཤོག་བུ་ཚང་མ་བཅག་ནས་པང་ལེབ་ཨེ་ར་པང་ལེབ་དཀར་པོ་འདི་འདྲ་བརྗེས་བཞག་འདུག་ད་ཕུང་པོ་ཟེར་དགོས་ར་རུ་ཟེར་དགོས་ར་དེ་ཡིག་ས་དེ་ལ་མེ་ཏོག་འདི་འདྲ་རྡོག་རྡོག་གཉིས་བཞག་འདུག་དེ་ཚོ་དངོས་གནས་ཡག་པོ་རེད། བཀའ་དྲིན་ཆེ་ཞུ་ཡ་ཡིན། རྒྱ་ཟ་ཁང་གཏོར་མཁན་གྱི་མི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས། དངོས་གནས་ཡིན་ད། མུ་མཐུད་ནས་རྒྱབ་སྐྱོར་ཡོད་ད། རྒྱ་ཟ་ཁང་གཏོར་མཁན་གྱི་མི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ཧ་གོ་མ་སོང་། ངས་ཧ་གོ་བ་ན་ང་གཏོར་ག་འགྲོ་གི་ཡིན། ཁོ་མི་བསད་ཆོག་ན་ཁོ་ཟ་ཁང་ག་རེ་བྱས་ནས་གཏོར་མ་ཐུབ་ག་རེད། ག་རེ་བྱས་ནས་གཏོར་མ་ཆོག་ག་རེད། རེད་བ། བོད་པ་གི་ལས་འགུལ་གཅིག་སྤེལ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། སོ་སོ་གི་ལས་འགུལ་སྤེལ་མ་ཐུབ་ན་ཕར་ཕྱོགས་མི་དེ་གི་ལས་འགུལ་སྤེལ་དགོས་ཡོད་ན་དེ་ལ་རྒྱབ་སྐྱོར་ཡོད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱས་ནས་དེ་ཡར་ལ་འདི་འདྲ་བཅག་ནས་ཡར་ལ་འགྲོ་དགོས་རེད། ད་བཅག་གི་ཡོད་མ་རེད། ཁ་ཤས་ཅིག་གིས་སོ་སོ་གི་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ཕར་ཕྱོགས་མི་དེ་གི་ལས་འགུལ་སྤེལ་ན་ད་རྐང་པ་གི་མར་ལ་འཐེན་ནས། ཟ་ཁང་དེ་གཏོར་ཡོད་དེ་འགྲིག་བསྡད་ཡོད་རེད། ང་འདྲ་བོ་ཡིན་ན་100%ནས་100%རྒྱབ་སྐྱོར་ཡོད་ད། ཨོ་ད་དེ་ནས་པ་རི་སི་ཨེ་རི་ཕོ་བུ་ལི་ཁུ། ཨ་ནི་དུག་ལོག་དཀར་པོ་གོན་ནས་ལག་པ་ན་མེ་ཏོག་བཟུང་ནས། ཨ་ཡ་ཨ་ནི་བོད་པ་སྟོང་ཕྲག་མང་པོ་སླེབས་ཚར་ཤག་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། སོ་སོ་གི་མི་དེ་ལ་སོ་སོ་གི་རྒྱབ་སྐྱོར་བྱས་ན་མ་གཏོགས་ང་ཚོ་ལ་རྒྱལ་ཁབ་ཡོད་པ་མ་རེད། རྒྱལ་ཁབ་མེད་ཙང་ང་ཚོ་མི་དེ་ཕྱི་རྒྱལ་ལུང་པ་ཡོང་བ་ཡིན་ན་སེམས་ཅན་བདག་མེད་ནང་བཞིན་ཆགས་བསྡད་ཡོད་རེད། ར། ད་ཧྥ་རན་སི་ནས་ ཐེངས་དང་པོ་ཆགས་བསྡད་ཡོད་རེད། རྒྱ་སྦྱིན་བདག་ཅིག་གིས་སོ་སོའི་མི་གྲི་བཙུགས་ནས་བསད་ཡ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཐེངས་དང་པོ་དེ་རྒྱ་ཟ་ཁང་ཚང་མ་གི་སྦྱིན་བདག་དེ་ཚོ་ཚང་མ་མགོ་མར་འདི་ནས་མནན་ན་མ་གཏོགས། ད་ཏན་ཏན་གི་འདི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ན་མ་གཏོགས་རྒྱ་སྦྱིན་བདག་ཚང་མ་སྐྲག་ལངས་ཤོར་འགྲོ་གི་རེད། ཨོ་ད་སན་ཌི་ལོ་ཌི་ནས་རྒྱ་སྦྱིན་བདག་ཅིག་གིས་བོད་པ་ཅིག་བསད་བཞག་དེ་ནས་བོད་པ་ཚོ་ཆེ་གང་ཆེ་ཐུག་གི་མི་འདུག་ཅིག་ད་ཏན་ཏན་ཡང་ཅིག་བསད་བཞག་གོ་ལ་ནས་བསད་ཡ་ལ་ཉེན་ཁ་ཡོད་རེད། ད་ཉི་མ་འདི་པ་རི་སི་ནས་ཡང་ཕོ་གསར་ཅིག་བརླག་ཚར་རེད་ཟེར་གི་འདུག་ལོ་གསུམ་བཞི་ཙམ་འགྲོ་ཡོད་ས་རེད། ད་ལག་ནས་དེ་རྙེད་ཡོད་པ་ཡིན་ན་མེད་པ་ཡིན་ན་གསལ་བོ་ཧ་གོ་མ་སོང་། དེ་ཚོ་ལ་རྩད་གཅོད་བྱེད་དགོས་རེད། དངོས་གནས་ཡིན་ད་ཁོ་གྲོགས་པོ་གྲོགས་མོ་དེ་ཚོ་ཡོད་ཀྱི་རེད། རྩད་གཅོད་བྱས་ནས་དེ་བྱེད་དགོས་རེད། སོ་སོ་གི་མི་དེ་སོ་སོ་གི་བདག་པོ་རྒྱག་དགོས་རེད་མ་གཏོགས་གཞན་པ་སུ་ཞིག་ཡོད་མ་རེད་བདག་པོ་རྒྱག་མཁན། འོ་དེ་རེད། དེ་ནས་ཧྥ་རན་སི་གི་དོན་གཅོད་ཁང་གི་འགན་འཛིན། ཨ་ནི་ཆོལ་ཁ་གསུམ། དེ་ནས་གཞོན་ནུ་ལྷན་ཚོགས་ས་ག་རེ་ས། དེ་བོད་རང་བཙན་སློབ་ཕྲུག་ཚོགས་པ་འདུག་བ། དེ་ཡོད་ར་ཡོད་རེད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ད་སུད་སི་གི་སྤྱི་འཐུས་དེ་དགེ་བཤེས་ཅིག་འདུག་བ། དེ་ཕེབས་འདུག་བ། འོ་ད་སྤྱི་འཐུས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ལས་སྣེ་དེ་ལ་དང་བླངས་ཀྱི་རོགས་པ་བྱེད་མཁན་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དངོས་གནས་ལས་འགུལ་ཧང་སང་ཅིག་སྤེལ་སོང་དང་འཛམ་བུ་ལ་སྐད་གྲགས་བཞག་ཐུབ་ཡ་ཅིག་ལས་འགུལ་སྤེལ་ཐུབ་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།